ཨ་ནི་ང་ཚོ་ད་རེས་བོད་ཀྱི་རླུང་འཕྲིན་གྱི་འདུ་འཛོམས་2026་འདི་བརྒྱུད་བྱས། ཅིག་གསར་འགྱུར་ལས་རིགས་ཐོག་ལ་དང་ལྷག་པར་དུ་བོད་ནང་གི་གནས་ཚུལ་མཁོ་སྒྲུབ་གནང་མཁན་ཨ་ནི་གསར་འགོད་པ་ཟུར་པ་ཅིག་ལ་ང་ཚོས་ཀྱི་དེ་འདུ་འཛོམས་ཀྱི་ཆེ་བསྟོད་ཀྱི་དྲན་རྟེན་ཅིག་ཕྱག་རྟགས་ཅིག་ཕུལ་ཡ་ཡིན། ཁོ་རང་ཡིན་ན། བོད་ཀྱི་རྟགས་མའི་མཚན་གནས་བཞེས་མཁན་གསར་འགོད་པ་དང་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་ནི་ཕྱི་ལོ་1947་ལོར་བོད་ཤར་ཕྱོགས་སྨར་ཁམས་སུ་སྐྱེས། 1959་ལོར་ཁོང་གིས་ཕ་མ་གཉིས་དང་བུ་སྤུན་གསུམ། ཨ་ན་ལགས་བཅས་དང་ལྷན་དུ་བཙན་བྱོལ་དུ་ཕེབས། དེའི་རྗེས་ཁོང་དང་ཁོང་གི་གཅུང་པོ་མ་སུ་རི་སློབ་གྲྭར་སློབ་ཞུགས་གནང་། 1972་ལོར་ཁོང་སློབ་མཐར་ཕྱིན་ཏེ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཚན་རིག་གི་སློབ་སྟོན་པ་ཐེངས་དང་པོའི་གྲས་སུ་གྱུར། 1985་ལོར་ཁོང་རང་གི་ཕ་མ་གཉིས་དང་ལྷན་དུ་བོད་དུ་ཕྱིར་ཕེབས་ཤིང་བོད་ཀྱི་རྒྱལ་ས་ལྷ་སར་བཞུགས། 1987་ལོའི་ནང་དེ་གར་ཡུལ་སྐོར་སྣེ་ཤན་པའི་ཕྱག་ལས་གནང་འགོ་བཙུགས། ཁོང་གིས་ཡུལ་སྐོར་སྣེ་ཤན་པའི་ལས་དོན་གཉེར་བཞིན་པའི་སྐབས། ཕྱི་རྒྱལ་ཡུལ་སྐོར་བ་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་། བཙོན་ཁང་ནང་གི་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ཇི་བཞིན་ངོ་སྤྲོད་གནང་ཡོད་ལ། དེ་བཞིན་སྐབས་དེའི་བོད་ནང་གི་སྤྱི་ཚོགས་ཀྱི་ཆབ་སྲིད་གནས་བབ། དགོན་སྡེ་ཁག་གི་དངོས་ཡོད་གནས་ཚུལ་སོགས་ངོ་སྤྲོད་གནང་ཡོད་པ་རེད། དམིགས་བསལ་དུ་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཧེ་རི་སན་ཧྥོར་དང་ཁོང་གི་བཟའ་ཟླ་མེ་ལི་ས་མེ་ཐི་སན་རྣམ་པ་གཉིས་ལྷ་སར་ཕེབས་པའི་སྐབས་སུ་ཁོང་གིས་ཡུལ་སྐོར་སྣེ་ཤན་གནང་ཞིང་། སྐབས་དེར་བོད་ནང་གི་དངོས་ཡོད་གནས་ཚུལ་མང་དག་ཅིག་ཕྱོགས་བསྡུས་ཀྱིས་དབྱིན་ཡིག་ཏུ་བྲིས་ཏེ་ཕྱི་ཕྱོགས་སུ་བཏང་ཐུབ་པ་བྱུང་། གནས་ཚུལ་དེ་དག་ཨ་རིའི་རླུང་འཕྲིན་ཁང་སོགས་བརྒྱུད་ཡོངས་བསྒྲགས་གནང་ཐུབ་པ་བྱུང་བས། རྒྱལ་སྤྱིའི་ཐོག་བོད་ཀྱི་གནས་སྟངས་གསལ་རྟོགས་ཐུབ་པར་ཕན་ཐོགས་ཆེན་པོ་བྱུང་། མདོར་ན་ཁོང་གིས་བོད་ནང་གི་གལ་ཆེའི་གནས་ཚུལ་སྟོང་ཕྲག་བཞི་བརྒལ་བ་ཕྱི་ཕྱོགས་སུ་བཏང་གནང་སྟེ། རྒྱལ་སྤྱིའི་ཐོག་བོད་ནང་གི་དངོས་ཡོད་གནས་ཚུལ་གསལ་སྟོན་བྱེད་པར་ཕན་ཐོགས་བླ་མེད་བྱུང་ཡོད་པ་རེད། ཕྱི་ལོ་1993་ལོར་རྒྱ་ནག་གཞུང་གིས་ཁོང་རང་ཁྱིམ་ནས་འཛིན་བཟུང་བྱས། བཙོན་གྲོལ་ཐོབ་རྗེས་སླར་ཡང་བཙན་བྱོལ་དུ་ཕེབས་ཏེ་བལ་ཡུལ་དུ་གནས་བཞུགས་ཀྱིས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡང་གནང་། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་གནང་མུས་ཡིན་པ་རེད། སྐུ་ངོ་དྲུང་ཆེ་མཆོག་ནས་དེ་དྲན་རྟེན་ཕྱག་རྟགས་དེ་ཕུལ་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། དེ་ནས་མཐའ་མ་དེ་ཨ་ནི་སྐུ་ངོ་བཀའ་ཟུར་སྐུ་ངོ་དྲུང་ཆུང་དངོས་གྲུབ་མཆོག་ནས་ད་རིང་གི་ང་ཚོའི་བོད་རླུང་འཕྲིན་གྱི་འདུ་འཛོམས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་སྙིང་བསྡུས་ཅིག་གནང་རོགས་གནང་ཞུ་ཡིན། དགེ་འདུན་རིན་ཆེན་ལགས་ལ་ད་མི་ངོ་ཤེས་པ་རེད། དེ་བྱེད་དུས་དེ་ཁས་ལེན་ཞུས་པ་ཡིན་ཏེ། ཁྲལ་ཐོས་པ་དེ་ཏག་ཏག་ཡོང་གི་ཡོད་ན་མེད་ན་བསམ་གྱི་འདུག་ད་རེས་སྤྱི་བཏང་མི་བོད་ཀྱི་རླུང་འཕྲིན་ད་གསར་པ་བཙུགས་བྱས་ལོ་གཅིག་འཁོར་བ་དང་། གསར་འགོད་ཀྱི་རང་དབང་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་པ་སོང་ཙང་དེའི་ཐོག་ལ་བགྲོ་གླེང་ཡོད་གསུངས་སོང་། བགྲོ་གླེང་གི་བརྗོད་གཞི་གསུམ་ཆ་སོ་སོ་ནམ་རྒྱུན་ནས་བལྟས་ཚེ་ཅིག་ད་གལ་ཤེས་ཀྱི་ཡོད་མ་རེད་དེ། དོ་སྣང་འདྲ་པོ་ཅིག་བྱེད་བསྡད་སའི་གི་ཅིག་བརྗོད་གཞི་འདྲ་པོ་ཤ་སྟག་སོང་ཙང་། འདི་འདྲ་གི་བྱ་ཡའི་འདོད་པ་བྱུང་སོང་། བྱས་བྱས་ནི་བྱ་བ་ཡིན། ལྷག་པར་དུ་ད་དགེ་འདུན་རིན་ཆེན་ལགས་ང་ཏོག་ཙམ་ཞིག་རྒྱུས་ཡོད་རེད། ཞེ་པོ་ཞིག་རྒྱུས་མེད་ནའི། དགེ་འདུན་རིན་ཆེན་ལགས་ད་ལྟ་མི་ལོ་རྒྱུས་གསུངས་སོང་། མ་སུ་རི་སློབ་གྲྭ་ཐོན་བོད་ལ་ཕར་ཕེབས། ལྷག་པར་དུ་87་ཞི་བའི་ངོ་རྒོལ་ནས་བྱས་རྗེས་ད་སྐུ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། ད་ཁྱེད་རང་ཚོ་འབྲས་སྤུངས་ཞི་བའི་ངོ་རྒོལ་དང་པོ་རྒྱལ་སྤྱིའི་ནང་ལ་གྲགས་སྙན་གྲགས་རེད། དེ་དུས་ཁོ་རང་གསར་འགོད་པ་གང་མ་རེད། གསར་འགོད་མ་རེད་དེ། གསར་འགོད་པའི་ཕྱག་ལས་འདི་ད་སྤུས་དག་པོ་ཅིག་དང་། དེ་ཡང་ལོ་མང་པོ་ཅིག་གསང་བ་དམ་པོ་དང་། ག་རེ་ཟེར་དགོས་རེད། ཅིག་མངོན་གསལ་ཆུང་ཆུང་ནང་ནས་ཕན་ཐོགས་ཆེན་པོ་ཡོད་པའི་ཕྱག་ལས་ རྒྱུན་རིང་པོ་སྤྱི་ཚོགས་ནང་ལ་མར་སིམ་བྱས་བསྡད་ནས་ཕྱག་ལས་གནང་མཁན་ཅིག་རེད། ཕལ་ཆེར་རྡ་རམ་ས་ལ་བཞུགས་མཁན་མང་པོས་ཁོ་རང་དུ་བ་ཞེ་དྲག་བྱེད་ཀྱི་ཡོད་རྒྱུ་མ་རེད། གླིང་པ་དུ་བ་རྟག་པར་ཕེབས་ཀྱི་རེད་དེ། བྱེད་དུས་མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་དེ་ཁ་སིབ་པོ་བྱས་འཛུལ་བསྡད་མཁན་ཅིག་རེད། ཡིན་ནའི་ཅིག་ཆོད་སེམས་དང་རྒྱལ་ཞེན་དང་སྙིང་སྟོབས་དེ་ཧ་ལས་པ་ཅིག་ཡོད་རེད། ད་དེ་ང་ཏོག་ཙམ་ཅིག་རྒྱུས་ཡོད། ད་ལྟ་ལོ་རྒྱུས་ནང་ལ་བཀའ་གནང་བ་ནང་བཞིན། སྐབས་དེའི་གི་80གྱ་གྲངས་ནང་ལ་བོད་ནང་ལ་དབྱིན་ཇི་ཤེས་མཁན་དང་དེ་ཚོ་ཞེ་དྲག་ཉུང་ཉུང་རེད། དེ་དུས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་འགྲོ་ཡ་དང་། བོད་ནང་གི་གནས་སྟངས་དེ་ག་འདྲ་འདུག་ལྟ་ག་འགྲོ་མཁན། ད་ཅིག་སོ་སོ་སྒེར་གྱི་དངུལ་བཏང་བྱས་སྤང་འཁྱམ་རྒྱབ་ག་འགྲོ་མཁན་མང་པོ་ཡོད་རེད། རྒྱལ་ཁབ་ཀྱིས་གསོ་སྐྱོང་བྱས་བྱས་ཆེད་དུ་གཉེར་ནས་དོ་སྣང་བྱེད་ག་བཏང་པ་ཡང་མང་པོ་ཅིག་ཡོད་རེད། བྱེད་དུས་འདི་སོ་སོ་སོའི་ཡོང་མཁན་གྱི་རྒྱབ་ལྗོངས་མ་འདྲ་རེད་དེ། སྐབས་དེ་དུས་ཨ་ནི་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དེ་ཚོ་ཇི་མ་ཇི་བཞིན་གྱི་འགྲེལ་བཤད་རྒྱབ་ཐུབ་མཁན་དང་རྒྱབ་ཡོད་པ་དེ་ཚོ་ད་གསལ་པོ་ཞེ་པོ་ཅིག་རེད། བྱེད་དུས་ཙམ་པ་གསར་འགོད་པ་མ་རེད་དེ། བོད་པའི་མགྲིན་ཚབ་པ་ཅིག་བྱས་བྱས་ཕྱག་ལས་རྒྱུན་རིང་པོ་གནང་རེད། ཨ་ནི་གསར་འགོད་པ་འདི་ད་ཚུར་བཙན་བྱོལ་ལ་ཕེབས་པའི་མཇུག་ལ་གནང་བ་རེད། དེ་འདྲ་ཡིན་པའི་ཆ་ནས་ག་རེ་ཟེར་དགོས་རེད། ཅིག་ད་རེས་མི་རྒྱལ་སྤྱིའི་གི་གསར་འགོད་རང་དབང་ཉིན་མོ་ལ་ཨ་ནི་དེ་དགེ་འདུན་རིན་ཆེན་ལགས་ལ་གཟེངས་བསྟོད་ཞུ་དགོས་རེད་པའི་དྲན་རྟེན་ཕུལ་ཡ་དེ་ངས་འོས་ཤིང་འཚམས་པ་དང་ཡག་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་འཚོལ་ག་བྱེད་ན་རྙེད་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཁོ་རྒྱུས་ཡོད་ཅིག་གིས་རྒྱུས་མེད་ན་ཆོས་དེ་ཡག་པོ་ཞེ་དྲག་བྱུང་ཤག་བསམ་ནས་ངས་དགེ་འདུན་རིན་ཆེན་ལགས་ལ་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མུ་མཐུད་བྱས་ཏེ་ཐོན་རོགས་གནང་ཞེས་ཞུ་ཡ་ཡིན། འདི་པ་ལོ་གཞོན་པ་ཚོ་ལ་གནས་ཚུལ་བརྒྱུད་སྤྲོད་བྱེད་ཡ་དང་མཁོ་སྤྲོད་བྱེད་ཡ་དེ་འདྲ་ལ་ཅིག་ཕ་གའི་སྣེ་ལེན་ཁང་ཐོག་ག་དེ་གཅིག་པོ་མ་བཞུགས་པ་བྱས་བྱས་དེ་སྤྱི་ཚོགས་ཀྱི་ནང་ལ་ཏོག་ཙམ་ཅིག་ཉམས་མྱོང་ཡོད་རེད། ཨ་ནི་དེ་ཆ་ཚང་གི་དེ་མཁྱེན་གྱི་ཡོད་པའི་ཆ་ནས་ད་དུང་ང་རང་ཚོའི་ག་ཟེར་དགོས་རེད། སྒྲིག་འཛུགས་གཞན་དག་གིས་ད་བེད་སྤྱོད་བྱས་པ་ཟེར་ན་ཚིག་དེ་འགྲིག་གི་མི་འདུག་སྟེ། རེ་སྐུལ་ཞུས་ནས་ཉམས་མྱོང་ཡོད་པ་དེ་ལེགས་ཆ་ལེན་ཡ་ལ་ངེས་པར་དུ་གནང་ཐུབ་པ་ཡིན་ན་ཁེ་ཕན་ཡོད་རེད་བསམ་གྱི་འདུག་ལགས། དེ་གཅིག་ཞུ་ཡ་ཡིན། ཨ་ནི་གཞན་དག་ང་མཇུག་བསྡོམས་ཞུ་ཡ་མེད། ད་རེས་བོད་ཀྱི་རླུང་འཕྲིན་གྱི་ཅིག་དེ་འདྲས་བྱས་ཚོགས་ཐུབ་པ་དེ་དང་ལྷག་པར་དུ་བརྗོད་གཞི་གསུམ་ཐོག་ལ་དེ་དག་ཅིག་རིགས་གཅིག་རྐང་འཛིན་ཟེར་ནས་མི་འདུག་མཁས་པ་ཟེར་ནས་མི་འདུག་ཉམས་ཞིབ་གནང་མཁན་དངོས་གནས་སོ་སོ་སོ་གི་བརྗོད་གཞིའི་ཐོག་ལ་ཡིན་བསྡད་པ་མང་པོ་དེ་འདྲས་ཞུས་ཤག་ཡིན་ནའི་སོ་སོ་སྒེར་གྱི་མཐོང་ཚུལ་འདྲ་པོ་དེ་ད་ཐུག་ག་མི་འདུག་སྟེ། དུས་ཚོད་ཕྲན་བུ་ཐུང་དྲགས་པའི་སྐྱོན་བཟོ་འདྲ་པོ་ཅིག་མཐོང་སོང་། བརྗོད་གཞི་གཅིག་ལས་ཧ་ལམ་དེ་ཉི་མ་ཕྱེད་ཀ་ཙམ་བྱས་ན་ཨ་ནི་བགྲོ་གླེང་ཡག་པོ་བསམ་ཚུལ་ཡང་གཅིག་བྱས་ན་གསར་པ་འདྲ་པོ་དེ་འདྲ་ཡོང་ང་ད་ཡོང་གི་རེད་དེ། མ་འོངས་པ་ཡང་དགོངས་པ་བཞེས་དོན་དག་ལ་བསམ་ཚུལ་དེ་ཞུ་ཆོག་ག་ཅིག་ད་རེས་དེ་སྐད་བཏང་ཙང་གོ་སྐབས་ལེན་བྱས། བྱེད་དུས་ད་འདི་དགོད་བྲོ་པོ་རེད་ཅེས་རེད་པ། ང་གསར་འགྱུར་ལས་རིགས་དང་གསར་འགྱུར་རིག་པའི་ཐོག་ལ་ཁྱོན་ནས་ཉམས་མྱོང་མེད་པ། དེ་འདྲས་ཀྱི་ལས་ཀ་བྱེད་མྱོང་ད་ཕར་བཞག་གསར་འགྱུར་དགོས་མཁན་གྱི་མི་དང་དེ་སྔའི་ལས་ཀ་བྱེད་སའི་གི་བབ་བྱས་ཏེ་ཐག་རིང་པོ་རེ་ཅིག་བསྡད་བསྡད་མཁན་གྱི་མི་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་གསར་འགྱུར་གྱི་འབྲེལ་བ་ཡོད་པའི་ད་རེས་དེ་འདྲའི་སྒང་ལ་སྐད་ཆ་བཤད་ཟེར་དུས་བཤད་ཀྱི་མི་འདུག་བ། བཤད་ཕོད་པས་ཟེར་ཡ་གི་མི་འདུག་དེ་ནང་ལ་ཅིག་ཆ་ཅན་གྱི་དེའི་ཐོག་ལ་ཕྱག་ལས་གནང་བསྡད་མཁན་མང་པོ་ཞིག་འདུག་ཨ་ནི་ཅིག་གསར་འགྱུར་འགོད་མཁན་དང་ཞིབ་འཇུག་གནང་མཁན་དང་དེ་ཚོ་དེང་གི་དུ་བ་བྱས་ནས་གསུང་བཤད་གནང་ཅིག་གིས་གསུངས་སོང་། གཞི་རྩའི་མ་གིའི་བསམ་བློ་བཏང་ཕྱོགས་ཀྱི་རྨང་གཞི་དེ་ཡང་འདྲ་པོ་ཞེ་དྲག་ཡོད་རེད་པ། གཏིང་འདྲ་པོ་ཅིག་ཡར་སྔོག་བྱས། འདི་མཁོ་སྤྲོད་བྱས་ཅིག་འདི་ནང་བཞིན་ཅིག་ཉུལ་འགྲོ་མཁན་གྱི་ཉུལ་མའི་རིགས་ལས་དེ་ཟེར་དགོས་རེད། བསམ་བློའི་རྨང་གཞི་འདྲ་པོ་དེ་ཡོད་བསྡད་པ་ཡིན་དུས། ད་ཡིན་ནའི་དེ་ཚོ་ཚང་མའི་གི་རྨང་གཞི་གཅིག་པ་ཡིན་ནའི་བེད་སྤྱོད་བཏང་སྟངས་དང་སྡིངས་ཆ་ལ་མཁོ་སྤྲོད་བྱེད་ས་དེ་རྦད་དེ་ལོགས་ཀ་རེད་པ། དུས་ཙམ་པ་ད་ཞིབ་འཇུག་པ་ཚོ་ཡིན་ན། གནད་དོན་གལ་ཆེན་པོ་ཅིག་ད་རེས་མཐོང་པ་ཡིན་ནའི། དེ་ལ་བསྐྱར་ཞིབ་ཡང་ཞིབ་ད་དུང་ག་རེ་མངོན་ཡ་འདུག་དེ་དང་འབྲེལ་བའི་གནས་ཚུལ་ག་རེ་ལྟ་ཡ་འདུག་མང་པོ་ཅིག་ཞིབ་འཇུག་བྱས་ན་མ་གཏོགས་ཁོ་གྲུབ་འབྲས་དེ་མར་སྟོན་ཐུབ་ཀྱི་ཡོད་མ་རེད་པ། གསར་འགྱུར་ཟེར་མཁན་དེ་ཁོ་གསར་པ་གསར་པ་དང་གསོས་ཐོག་གསོས་ཐོག་སྟོན་དགོས་ཡ་ཅིག་ཁོའི་རང་བཞིན་གྱི་ཁོ་མིང་ཚིག་ཐ་སྙད་ཐོག་ནས་ཁོ་གསར་འགོད་ཟེར་དུས་ཡོད་དགོས་མཁན་བཟོ་འདྲ་ཞིག་འདུག་བ། ཡིན་ན་ཡང་གསར་པ་ཡིན་ཚད་ཚང་མ་གསར་འགྱུར་ཡིན་དགོས་པའི་ཡང་ཁྱབ་པ་ཟེར་ཡོད་ན་མེད་ན། གནས་དང་དུས་གཅིག་ལ་གསར་པ་ཡིན་ནའི་ཡང་ས་ཁུལ་གཞན་དག་ཅིག་ལ་གསར་པ་མིན་པ་ཡོང་སྲིད་ཆོག་པ་རེད་བ། བྱེད་དུས་ཙམ་པ་ཅིག་གསར་འགྱུར་བརྒྱུད་ལམ་གྱི་ཕྱག་ལས་གནང་མཁན་འདི་ད་གིན་གསུངས་སོང་བ། ད་དེ་ཤ་མི་ཚང་མ་སོ་སོ་སོ་གསར་འགྱུར་འགོད་མཁན་ཆགས་ཚར་དུས་འདི་ཏོག་ཙམ་དཀའ་ལས་ཁག་པོ་རབ་ཅིག་དང་གཅིག་བྱས་ན་གདོང་ལེན་མང་ང་བྱེད་དགོས་ཡ་དང་འབད་བརྩོན་མང་ང་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་ཏན་ཏན་ཡོད་ཀྱི་རེད་དེ། གསར་འགྱུར་བརྒྱུད་ལམ་གྱི་ཕྱག་ལས་གནང་མཁན་གྱི་འགན་གཙོ་བོ་དེ་གསར་འགྱུར་དྲང་པོ་དྲང་བཞག་དང་བདེན་པ་བདེན་ཐུབ་དང་ཁུངས་ཐུབ་པོ་རྒྱ་ཆེ་མང་ཚོགས་ལ་མཁོ་སྤྲོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མགྱོགས་པོ་དང་མྱུར་པོ་དགོས་ཡ་དེ་གསར་འགྱུར་གྱི་ཁོ་ཅིག་ཆ་རྐྱེན་འདྲ་ཅིག་རེད་དེ། དེ་ལས་གལ་ཆེ་དེ་ཨ་ནི་ཅིག་ཁུངས་དག་པོ་དང་སྤུས་དག་པོ་ཐོན་དགོས་ཡ་དེ། དེ་ཡང་མཐར་གཏུགས་ནས་བཤད་པ་ཡིན་ན། ཅིག་སྡུག་པ་འདྲ་པོ་ཤ་སྟག་དང་ལྡོག་ཕྱོགས་ཀྱི་གནས་ཚུལ་ཤ་སྟག་འགྲོ་དགོས་ཡ་གི་ཁྱབ་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་དངོས་གནས་ང་ཚོ་བཟང་ཕྱོགས་ཀྱི་གནས་ཚུལ་དེ་ཚོ་ཡི་གསར་འགྱུར་བརྒྱུད་ལམ་ཐོག་ནས་སྤེལ་བ་ཡིན་ན། འདི་ཡང་ཁོ་རང་ཁོ་རང་དགེ་མཚན་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ཚོའི་སྐོར་ལ་ངས་ད་ག་ཚོད་མ་ཤེས་ཤེས་མདོག་གིས་གསར་འགྱུར་གྱི་ལས་ཀ་བྱེད་ཡ་སྐོར་ལ་ཞུས་ན་ལན་པོ་ཟེར་ཡ་གང་ཡང་མི་འདུག་དེ་ཏག་ཏག་ཅིག་བསྡད་ཀྱི་རེད་བསམ་གྱི་མི་འདུག་ཅིག་འདི་འདྲ་གོ་མྱོང་། ད་ཅིག་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་བྱེད་མཁན་དེ་ཚོ་ཁ་ནས། ཁྱི་གིས་མི་ལ་སོ་བརྒྱབ་ན་གསར་འགྱུར་མ་རེད། མིས་ཁྱི་ལ་སོ་བརྒྱབ་ན་གསར་འགྱུར་རེད་ཟེར་བྱས། ད་འདི་གསར་འགྱུར་ཞེ་པོ་ཅིག་ཡིན་པའི་ཅིག་ངོ་བོ་མཚོན་བྱེད་འདྲ་པོ་ཅིག་ལ་དེ་འདྲའི་ལབ་སྲོལ་འདྲ་པོ་ཅིག་འདུག་ཨང་། དེ་འདྲས་ཅིག་ད་དེ་ཚོ་ག་འདྲས་འདྲ་ཅིག་ཡིན་ན། མི་གིས་ཁྱི་ལ་སོ་བརྒྱབ་དུས་མི་སྨྱོན་པ་ཆགས་བསྡད་པའི་ལྟར་བ། སྡུག་ཉེས་ན་མིས་མི་ལ་སོ་རྒྱག་ཡ་གི་ཉེན་ཁ་འདུག་ཨང་། དེ་ཆགས། དེ་འདྲའི་ཆགས་གྲོགས་ཆགས་གྲོགས་བྱེད་ཀྱི་ཡོད་པའི་བཟོ་འདྲ་འདུག་ཨང་། སྤྱི་ཚོགས་ནང་ལ། བྱེད་དུས་ད་དེ་ཚོ་ད་ཁོ་རང་གི་ལྟ་གྲུབ་ཟེར་ནས་མི་འདུག་ཅིག་ཡོངས་གྲགས་ཀྱི་ལབ་སྲོལ་འདྲ་པོ་ཅིག་ནང་ལ་ཕྱིན་པ་རེད། བྱེད་དུས་ངས་རྡོག་རྡོག་ཡང་སྙིང་ལྷག་པར་དུ་བོད་ཀྱི་རླུང་འཕྲིན་གྱི་ད་དེ་ཐེངས་ཀྱི་ཐོག་མ་ངོ་སྤྲོད་གནང་སོང་། དངོས་གནས་དྲང་གནས་གསར་འགྱུར་བརྒྱུད་ལམ་འདི་གལ་ཆེན་པོ་ཡིན་པ་ཅིག་དང་། དེ་ཡང་སྟོང་ཆ་ཅིག་ཁ་གསབ་བྱས་དང་དམིགས་བསལ་འདི་ཨ་ནི་བོད་ནང་ལོགས་ལ་དམིགས་བྱས་བྱས་པ་འདི་ཞེ་པོ་ཅིག་རླབས་ཆེན་པོ་བྱུང་ཤག་དངོས་གནས་དགའ་པོ་བྱུང་། འདི་ཐོག་མར་བཙུགས་དུས་ད་མེད་ས་གནས་དེ་ལ། ཡིན་ནའི་དེའི་གནས་ཚུལ་ཅིག་བཏང་སྟངས་དང་རིམ་པས་ཏོག་ཙམ་དོ་སྣང་རོབ་བྱེད་དུས་དངོས་གནས་ཡག་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་ལ། མུ་མཐུད་བྱས་ཤུགས་སྐྱོན་དགོས་དེ་གལ་ཆེན་པོ་རེད་བསམ་ས་རེད་དྲན་གྱི་ཡོད། ཨ་ནི་གསར་འགོད་པ་ཡིན་ཟེར་བྱས་བྱས་ཅིག་དོན་གྱི་ཞུ་ཞུ་རེད། དགོས་པ་དང་དམིགས་ཡུལ་དང་ཕན་ཐོགས་ཡོད་མེད་དེ་དཔྱད་པ་ཅིག་གནང་དགོས་དེ་གལ་ཆེན་པོ་རེད་བསམ་འདུག་ལྷག་པར་དུ་ང་རང་ཚོ་ད་ལྟའི་དུས་བབ་འདིའི་ནང་ལ་སྤྱི་ཡོངས་ཀྱི་བོད་པ་ཚང་མ་ཧ་ཅང་བཅོས་མའི་འགན་ཡོད་པ། ལྷག་པར་དུ་བརྒྱུད་ལམ་ཁག་གི་ཕྱག་ལས་གནང་མཁན་ཚོ་ཨ་ནི་ཁྱབ་ཆེན་པོ་སོང་ཙང་ངེས་པར་དུ་ཨ་ནི་སོ་སོ་བོད་པ་ཡིན་པ་ཅིག་དང་ངས་གསར་འགྱུར་འདི་བཏང་པ་ཡིན་ན་བོད་སྤྱི་པ་ལ་ཕན་གྱི་འདུག་མི་འདུག་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས་ཆག་ཡ་ལ་དགེ་མཚན་འདུག་གས་སྐྱོན་ཆགས་ཀྱི་འདུག་དེ་ཡི་ཅིག་ལེགས་ཉེས་ཀྱི་དབྱེ་འབྱེད་དེ་དག་ངེས་པར་དུ་ཡང་གསར་འགྱུར་བརྒྱུད་བསྒྲགས་མ་བྱས་གོང་ནས་བསམ་བློ་བཏང་དགོས་ཡ་ཡིན་པ་ཅིག་ད་སོ་སོ་དེ་སྔ་ནས་དེ་བསམ་བསྡད་མཁན་ཅིག་ཡིན། ད་འགན་འཁྱེར་མེད་ཙང་བར་ལམ་འདི་འདྲའི་གི་ཅིག་ཞིབ་ཚགས་པོ་རུ་བལྟས་བྱས་འཐུས་ཤོར་འདི་དང་སྐྱོན་འདི་འདྲ་ཅིག་ལྷག་སོང་བྱས་ང་ཞུ་ཡ་གང་ཡང་མེད། ཡིན་ན་ཡང་འདི་ཚོ་རྨང་གཞིའི་ཐོག་ནས་གལ་ཆེན་པོ་རེད་བསམ་བསམ་རེ་ཅིག་དྲན་བསྡད་མཁན་ཅིག་ཡིན། བྱས་ཙང་ད་རེས་ཆབས་ཅིག་ལ་ད་གོ་སྐབས་འདི་ལེན་བྱས་ཞུས་པ་ཡིན། གཞན་དག་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་ངས་ད་རྣམ་པ་ཚོས་ བསྡོམས་གནང་གི་འདུག་ཨ་ནི་དེ་གསོལ་ཇའི་གྲ་སྒྲིག་ཡོད་པ་འདྲ། དེ་ཡིན་དུས་ང་དམིགས་བསལ་དེ་ཞུས་ན་བསམ་པ་རེད། ག་གེ་དྲན་མ་སོང་། ཨ་ནི་ད་རེས་མཛད་རིམ་གོ་སྒྲིག་གནང་ཡས་དང་། ཨ་ནི་ཅིག་བརྗོད་གཞི་དེ་ཚོའི་ཐོག་ལ་མི་སྣ་གདན་འདྲེན་ཞུ་ཡས་ཡོད་བསམ་པ་དང་། བརྗོད་གཞི་གདམ་སྟངས་དང་། ལྷག་པར་དུ་ཐན་ཅུ་ཞུ་ཞུ་དེ་དགེ་འདུན་རིན་ཆེན་ལགས་དངོས་གནས་རྒྱལ་གཅེས་ཀྱི་དཔའ་བོ་ཅིག་རེད། ད་མིང་མེད་པའི་དཔའ་བོ་རེ་ཞིག་རེད། ད་བྱས་ཙང་འདིའི་ཐོག་ལ་རྣམ་པ་ཚོས་ཅིག་གཟེངས་བསྟོད་ཕུལ་ཡས་ད་དེ་ཡག་པོ་ཞེ་དྲག་བྱུང་སོང་། ང་རང་དེ་བཅར་ཐུབ་པ་དེ་དགའ་བོ་ཞེ་དྲག་བྱུང་། ང་གཉིས་རྟག་པར་དུ་བ་ཙམ་ཙམ་ཐུག་བསྡད་ཀྱི་རེད། སྐོར་ལམ་དུ་བ་ལ་བྱས་བྱས་ནི་བཀའ་མོལ་མང་པོ་ཞེ་དྲག་གནང་མཁན་ཅིག་མ་རེད་པ། བྱས་ཙང་དེ་ཡིན་པའི་ཆ་ནས་སྤྱི་ཚོགས་ནང་ལ་ངོ་ཤེས་པ་མང་པོ་ཡོད་མ་རེད་བསམ་གྱི་འདུག་བྱེད་དུས་འདི་ཡང་དགེ་འདུན་རིན་ཆེན་ལགས་རྡ་རམ་ས་ལ་བཞུགས་ཀྱི་ཡོད་པའི་ཆ་ནས་དེ་འདྲས་ཀྱི་ཉམས་མྱོང་ལེགས་ཆ་ལེན་ཡས་དང་། ཡང་ཅིག་ད་ང་ཚོའི་སྒྲུང་རུ་མ་སོང་ན་ཡང་དེ་ལོ་གཞོན་པ་ཚོ་གིས་ལྷག་པར་དུ་ཅིག་ཤེས་དགོས་ཡས་དང་ཉན་དགོས་ཡས། ཉན་ན་ཕན་ཐོགས་ཡོད་བསྡད་པ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡང་ད་ད་རེས་ཅིག་སྐོར་རུ་ཆེ་ཨ་མི་དེ་འདྲ་ཅིག་འདུག་ག་རྡ་རམ་ས་ལ་བྱས་བྱས་ཏན་ཏན་མང་པོ་ཅིག་ལ་ཡང་གསར་པ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་དེ་ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ། ཁྱེད་རང་ཚོ་དཀའ་ལས་ཞེ་དྲག་རྒྱབ་ཀྱི་འདུག་མུ་མཐུད་བྱས་དཀའ་ལས་སྐྱོན་རོགས་གནང་བྱས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་དེ་བགྲོ་གླེང་ཐོག་ལ་གསུང་བཤད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བློ་སྐྱེད་གསར་པ་དེ་འདྲས་མང་པོ་རག་སོང་། ད་བར་ལམ་དེ་འདྲས་ཀྱི་ཚོགས་འདུ་འདྲ་པོ་དང་ཅིག་བགྲོ་གླེང་གནང་ས་དེ་བ་ཞེ་དྲག་བཅར་ཐུབ་མི་འདུག་བ། ད་རེས་རྡ་རམ་ས་ལ་དེ་ཐག་ཉེ་པོ་སོང་ཨ་ནི་ཁྲལ་རེ་ཕོག་ཙང་བཅར་བ་རེད། དེ་ང་རང་ལ་ཡང་ཕན་ཐོགས་ཆེན་པོ་དེ་འདྲས་བྱུང་སོང་། རྣམ་པ་ཚོས་དགོངས་ཚུལ་བཀའ་གནང་སྟངས་དང་དེ་ཚོ་ལྷག་པར་དུ་ཚང་མས་ཀྱི་ད་ལྟ་ཅིག་ཁ་ཕྱོགས་ར་བོ་ལྟ་ས་དེ་ང་ཚོ་བོད་ནང་གི་གནས་ཚུལ་དང་ཁ་མ་བྲལ་བ། ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡང་ཅིག་དོ་ཕོག་མ་འགྲོ་བའི་དགོངས་པ་བཞེས་སྟངས་དེ་ཚོ་ད་ང་རང་ད་བས་100%་བསམ་བློ་མཐུན་བསྡད་མཁན་འདྲ་བོ་ཅིག་ཡིན་དུས་གལ་ཆེན་པོ་ཞིག་རེད་བསམ་འདུག་དེ་འདྲས་ཀྱི་ཉམས་མྱོང་ཕྲན་ཕྲན་བུ་ཡོད་ཡོད། ད་ཅིག་ག་རེ་ཟེར་དགོས་རེད། སོ་སོ་མ་གིར་ལོ་མང་པོ་ཅིག་ལས་ཀ་བྱས་ཡོང་དུས། ད་འདི་གུང་ཁྲན་ཏང་གི་མཐུན་རྐྱེན་དང་འགྲོ་སོང་ལ་ཕངས་མེད་སོང་ཙང་ཞིབ་འཇུག་འདི་ཞིབ་ཚགས་པོ་ཞིག་བྱེད་ཐུབ་ཀྱི་འདུག་བཙན་བྱོལ་ནང་ལ་ཕྲུ་གུ་ཆུང་ཆུང་ལོ་5་6་ནས་ཕྱིན་པ། 80 གྱ་གྲངས་ནས་སླེབས་པ་དེ་འདྲའི་མིའི་རྒྱབ་ལྗོངས་འཚོལ་བྱས་འབྲེལ་བ་བྱེད་ཡ་དེ་འདྲའི་ཚུར་འབྲེལ་བ་བྱས་པ་མ་ཚད། དེ་ཅིག་སུན་པོ་བཟོས་བྱས་འགན་འཁུར་ཡ་ཐབས་ཤེས་བྱས་དེ་འདྲའི་དེ་སྔ་ནས་བྱུང་བསྡད་ཡོད་རེད། དེ་བརྒྱུད་ལམ་ཚང་མའི་ནང་ལ་གཞུང་ཞབས་ནང་ལ་བྱུང་བསྡད་ཡོད་རེད། དགོན་པ་གྲྭ་ཚང་ནང་ལ་བྱུང་བསྡད་ཡོད་རེད། ཨ་ནི་ཕལ་ཆེར་དེ་བ་དྲན་གྱི་རེད། གསར་འགྱུར་གྱི་བརྒྱུད་ལམ་ཁག་ནང་ལ་ལས་ཀ་བྱེད་མཁན་མང་པོ་ལ་དཀའ་ངལ་དེ་འཕྲད་ཡོད་རེད། ལྷག་པར་དུ་གཞུང་ཁོངས་མིན་པའི་ཚོགས་པ་དེ་འདྲས་ཀྱི་ནང་ལ་ཅིག་མངོན་གསལ་དོད་པོ་དང་ཁ་ཤུགས་ཆེན་པོ་བྱས་རྗེས་བཀའ་མོལ་སྤྱི་ཚོགས་ནང་ལ་གནང་མཁན་མང་པོ་ལ་དཀའ་ངལ་དེ་འཕྲད་ཡོད་རེད། དེ་འདྲ་ཡིན་དུས་མང་པོ་ཅིག་གིས་དངོས་གནས་དྲང་གནས་སྐེད་པ་བགྲངས་བྱས་གདོང་ལེན་བྱས་ཡོད་ས་ལ་ཡོད། མཐའ་མ་ཕངས་དགོས་དེ་ཁ་ཤས་ད་ལྟའི་ལས་གནས་ནས་ཁ་བྲལ་དགོས་དེ་འདྲ་བྱུང་སོང་བ་རེ་ཟུང་རེ་ཟུང་དེ་ཚོ་དཔེ་ཕངས་པོ་རེད་བསམ་གྱི་འདུག་བྱས་ཙང་པ་དེ་ང་ཚོ་ལ་མུ་མཐུད་བྱས་གདོང་ལེན་བྱེད་དགོས་དེ་རྒྱ་ཆེ་མང་ཚོགས་ཀྱིས་ཤེས་ཀྱི་མ་རེད། མང་པོ་ཅིག་གིས་དེ་མཐོང་ཡ་ཡོད་མ་རེད། དེ་སོ་སོ་སོ་གི་སེམས་ནང་ལ་ལྗིད་ཁོག་དང་དཀའ་ངལ་དང་སུན་གཙེར་དེ་དེ་གཅིག་པོ་མ་རེད། ཕ་ག་ཡོད་བསྡད་པའི་ནང་མི་དང་ཚང་མ་ལ་ཡོད་དུས། འདི་དངོས་གནས་ད་ལྟ་ནང་བཞིན་དགོངས་པ་བཞེས་ཕྱོགས་དེ་ཚོ་ཡང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་ཤག་ཆབས་ཅིག་ལ་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་རིང་ང་ཚོ་བོད་རླུང་འཕྲིན་གྱི་འདུ་འཛོམས་འདི་ད་ལྟ་དངོས་སུ་མཇུག་བསྒྲིལ་བ་ཡིན། ཨ་ནི་ད་རིང་འདིར་ཚོགས་བཅར་བ་ཆ་ཚང་ལོ་ལ་རེས་གཟའ་ཉི་མའི་དུས་ཚོད་བཏོན་གནང་བྱས་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་དྲ་རྒྱའི་ཐོག་ལ་གསན་གཟིགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ད་རིང་འདིར་མཛད་སྒོ་འདི་འདུག་བྱས་མཇུག་བསྒྲིལ་བ་ཡིན།